ཨོ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། དེ་རིང་ཉིན་འདི་ལ་ང་ཚོ་བོད་གསོ་བ་རིག་པ་གི་ནང་ནས་ང་ཚོ་གཟུགས་པོ་འཕྲོད་བསྟེན་གྱི་སྐོར་ལ། ཨ་ནི་ཉི་མ་རེ་རེ་གི་བཅུད་ལེན་ཅིག་བསྟེན་དགོས་རེད་བ། ད་བཅུད་ལེན་འདི་ག་རེ་བྱེད་དགོས་རེད་ཟེར་ན། ད་སྤྱིར་བཏང་གི་བཅུད་ལེན་ནང་ལ་ང་ཚོ་ལུས་རྩལ་རྩེ་ཡ་འདྲ་བོ་རེད། ཁ་ལག་ཟ་སྟངས་རེད། ཁ་ལག་མང་ཉུང་ག་འདྲ་ཟ་དགོས་རེད། ཁ་ལག་ག་རེ་ག་རེ་ཟ་དགོས་རེད། དེ་ད་རྒྱུན་རིང་པོ་ཅིག་གསུངས་མང་པོ་ཅིག་གསུངས་ཡོད་རེད། དེ་རིང་འདི་ལ་ངས་ག་རེ་སྐོར་གྱི་ཞིག་ཡིན་ན། ཨ་ནི་གཟུགས་པོ་འཕྲོད་བསྟེན་གྱི་ནང་ལ་ཡང་སྤྱིར་གཟུགས་པོ་གསོ་བ་རིག་པ་གི་ཁྲུས་རྒྱག་སྟངས་ཅིག་མི་འདུག་གཟུགས་པོ་འཁྲུད་སྟངས་དེ་ག་འདྲ་ཞིག་འཁྲུད་དགོས་རེད་ཟེར་ན། ཨ་ནི་ཁྲུས་རྒྱག་ཡ་ལ་ཕན་ཡོན་ག་རེ་ཡོད་རེད། ཁྲུས་མ་བརྒྱབ་ན་ག་རེ་བྱེད་ཀྱི་རེད། ཁྲུས་ག་དུས་རྒྱག་དགོས་རེད་ཟེར་ཡ་ཅིག་ད་དྲི་བ་ཅིག་སླེབས་ཡིན་ན། ཨ་ནི་ཁྲུས་ཀྱི་ནང་ན་ང་ཚོ་གསོ་བ་རིག་པ་ག་རེ་གསུངས་པ་ཟེར་ན། ཁྲུས་ནི་རོ་ཚ་དྲོད་སྟོབས་ལུས་ཚེ་ནང་བཅས། ཡ་ངའི་དྲི་ང་ཉུང་སྐོལ། ལུས་ཚ་སེལ་ཟེར་དེ་གསུངས་པ་རེད། ད་དེ་གི་ཁྲུས་ག་རེ་བྱེད་ཀྱི་རེད་ན། མི་གི་གཟུགས་པོ་ཡག་པོ་ཅིག་ཞོགས་ཀ་རྟག་པར་གཟུགས་པོ་འཁྲུད་ཡིན་ན། ཨ་ནི་རོ་ཚ་འཕེལ་བ་དང་། ཨ་ནི་མེ་དྲོད་འཕེལ་བ་དང་། ཁ་ལག་འཇུ་ཡ་གི་མེ་དྲོད་འཕེལ་གི་རེད། ཨ་ནི་གཟུགས་པོ་གི་སྟོབས་ཡག་པོ་ཆགས་གི་རེད། ཨ་ནི་ཚེ་རིང་པོ་བསྡད་གི་རེད། ཨ་ནི་པགས་པ་གི་མདངས་དེ་ཚོ་ཡག་པོ་ཆགས་གི་རེད། དེ་ཚོ་ཡར་སྐྱེ་གི་རེད། འཕེལ་གི་རེད། དེ་མི་ཚད་ད་དུང་ག་རེ་བྱས་ན་གཟུགས་པོ་ལ་གལ་སྲིད་རྔུལ་ནག་གི་དྲི་མ་དང་། གཟུགས་པོ་ལ་ཟ་ར་ཆུང་ཆུང་རྒྱག་ཡ་དང་། དྲི་མ་ངན་པའི་དབང་གིས་ཟ་ར་རྒྱག་ཡ་དེ་ཚོ་དང་། པགས་པ་དེ་ཚོ་ལ་ཚད་ནི་རེད། ཚ་བ་དབང་གིས་ཚ་འབར་ཐོན་ཡ་དང་། ཚ་དྲོད་རྒྱག་ཡ་དེ་ཚོ་ཡིན་ན་ཡང་སེལ་གི་རེད་གསུངས་པ་རེད། ད་སྤྱིར་བཏང་ནས་ཆུ་དྲོན་མོ་ཡིན། གཟུགས་པོ་དེ་ཆུ་དེ་ཚ་བོ་གིས་འཁྲུད་གི་ཡོད་ན། གནམ་གཤིས་གྲང་བའི་ཕྱོགས་ལ་ཆུ་ཚ་བོ་གིས་འཁྲུད་གི་ཡོད་ན། ཆུ་ཚ་བོ་གིས་གཟུགས་པོ་འཁྲུད་ཆོག་གི་རེད། ཡིན་ན་ཡང་མགོ་དེ་ག་དུས་ཡིན་ན་ཆུ་ཚ་བོ་གིས་འཁྲུད་ཉན་གི་མ་རེད་ཟེར། ཆུ་ཚ་བོ་གིས་འཁྲུད་ན་མགོ་གི་སྐྲ་བུད་པ་དང་། ཨ་ནི་མིག་དེ་ཚོ་ཡང་ཉེན་གི་རེད་ཟེར། མིག་མཐོང་ཤེས་དེ་ཚོ་མིག་ཡག་པོ་མེད་པ་ཆགས་གི་རེད་ཟེར། ཆུ་དྲོན་མགོ་འཁྲུད་སྐྲ་མིག་སྟོབས་འཕྲོག་ཡིན་ཟེར། ཨ་ནི་གཟུགས་པོ་གི་སྟོབས་དེ་ཚོ་དང་། ཨ་ནི་དབང་པོ་ལྔ་དགོས་གི་དབང་པོ་ལྔ་དེ་ལ་ཆུ་དྲོན་མོ་གིས་འཁྲུད་ན་ཡག་པོ་མེད་པ་ཆགས་གི་རེད་ཟེར། ཨ་ནི་ཆུ་དྲོན་མོ་གིས་མགོ་འཁྲུད་ཉན་གི་མ་རེད་གསུངས། གཟུགས་པོ་འཁྲུད་ཆུ་དེ་དྲོད་ཅན་གྱིས་འཁྲུད། མགོ་དེ་ག་དུས་ན་དེ་ཆུ་གྲང་སིལ་སིལ་ནོར་མལ་ད་ནམ་རྒྱུན་གྱི་ཆུ་དེ་གིས་འཁྲུད་ན་དེ་སུ་ཡག་ཡོད་རེད། ཨ་ནི་དེ་རྗེས་ལ་ད་ཆུ་དེ་ཨ་ནི་གཟུགས་པོ་དེ་ག་དུས་ན་འཁྲུད་ཆོག་རེད་ཟེར་ན། ག་དུས་ན་རྟག་པར་འཁྲུད་དགོས་རེད་ཟེར་ན་དེ་མ་རེད་ཟེར། ཡང་དཔེ་བཞག་ཡིན་ན་ཉི་མ་མཚན་ན་རེ་སོ་སོ་གཟུགས་པོ་ལ་ཚ་བ་འདྲ་བོ་དང་ཆམ་པ་དང་ཚ་བ་དེ་འདྲ་ཡོད་དེ་ཡང་གཟུགས་པོ་འཁྲུད་ཉན་གི་མ་རེད་ཟེར། གཟུགས་པོ་འཁྲུད་མ་ཉན་ནི་ཚད་བརྒྱད་དེ་གསུངས་ཡོད་རེད། དང་པོ་ཚ་བ་ཡོད་དུས་འཁྲུད་ཉན་གི་མ་རེད། གཉིས་པ་དེ་ཨ་ནི་གྲོད་ཁོག་བཤལ་ཡ་འདྲ་བོ་དང་གྲོད་ཁོག་བདེ་བོ་མེད་དུས་སྒང་ལ་ཨ་ནི་ཡང་འཁྲུད་ཉན་གི་མ་རེད། ཚ་ལ་འདྲ་གེ་སི་ཊིག་འདྲ་བོ་ཆགས་ནས་གྲོད་ཁོག་སྦོལ་བསྡད་དུས་སྒང་ལ་དེ་འདྲ་ཅིག་ལ་ཡང་གཟུགས་པོ་འཁྲུད་ན་ཡག་པོ་ཡོད་མ་རེད། ཨ་ནི་གཅིག་ཆམ་པ་བྱས། ཨ་ནི་བཞི་བ་དེ་ཆམ་པ་བྱས། ལྔ་བ་དེ་ཁ་ལག་མ་ཞུ་བ་ཅིག་ཁ་ལག་ཟ་ཡི་གྲོད་ཁོག་བདེ་བོ་མེད་པ་དེ་ཁ་ལག་མ་ཞུ་བ་ཆགས་བསྡད་དེ་ཡང་མ་ཞུ་བ་ཡོད་ཡི་གནས་སྐབས་དེ་ལ་ཡང་གཟུགས་པོ་མ་འཁྲུད་ན་ཡག་གི་རེད། ད་ཅིག་ཨ་མཆོག་དང་ཨ་མཆོག་གི་ན་ཚ་རེད། ནག་པོ་ནས་ཁ་ཤས་ཡང་སྣ་ཆུ་ཐོན་གྱི་ཆམ་པ་བྱས་སྣ་ཆུ་ཐོན་ཡ་དེ་འདྲ་འདུག་བ། སྣ་ཆུ་ཐོན་ཡ་དེ་འདྲ་ཅིག་དང་ཡང་གཟུགས་པོ་མ་འཁྲུད་ན་ཡག་གི་ཡོད་རེད། ཨ་ནི་དེའི་ནང་ནས་གཞན་དག་དེ་ག་རེ་ཟེར་ན། ད་མཐའ་གཅིག་དེ་བརྒྱད་པ་དེ་ཨ་ནི་ག་རེ་ཟ། ཟས་མ་ཐག་ལ་སྤང་ཟེར། ཨ་ནི་ཁ་ལག་ཟས་ཚར་ཡ་དང་ལམ་སང་གཟུགས་པོ་འཁྲུད་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་མ་བྱས་ན་ཡག་རེད། ཁ་ལག་ཟས་ཡ་དང་གཟུགས་པོ་འཁྲུད། ཁ་ལག་མ་ཟས་སྔོན་ལ་གཟུགས་པོ་འཁྲུད་དགོས་རེད། ཁ་ལག་ཟས་ཚར་ནས་གཟུགས་པོ་འཁྲུད་ཡིན་ན་ཨ་ནི་དེ་གཟུགས་པོ་ལ་གནོད་གི་རེད། གྲོད་ཁོག་དང་ད་ག་བ་ཡིན་ན་གནོད་གི་རེད། དེ་གསུངས་རེད། ད་ཚ་ནན་ཅན་ང་ཚོ་དོ་སྣང་བྱེད་ཡ་ལ་གཟུགས་པོ་འཁྲུད་མི་ཉན་པའི་གནས་སྐབས་དེ་བརྒྱད་གསུངས་རེད། དོན་ཚན་བརྒྱད་དེ་ག་རེ་ཟེར་ན། གཟུགས་པོ་ལ་ཚ་བ་ཡོད་དེ་གཅིག་བྱས། གྲོད་ཁོག་བཤལ་དེ་གཅིག་བྱས། ཨ་ནི་གྲོད་ཁོག་སྦོལ་དེ་དེ་གཅིག་འཁྲུད་ཉན་གི་མ་རེད། ཨ་ནི་ཆམ་པ་ཡོད་དེ་འཁྲུད་ཉན་གི་མ་རེད། ཁ་ལག་མ་ཞུ་ཡ་དང་ཁ་ལག་གྲོད་རྒྱགས་ཚིག་ཟ་དེ་སྒང་ལ་ཡང་གཟུགས་པོ་འཁྲུད་ཉན་གི་མ་རེད། ཨ་ནི་ག་རེ་ཟ། ཨ་མཆོག་དང་སྣ་ཆུ་ག་རེ་ཟ། འདི་གི་སྣ་ཆུ་དང་སྣ་ཁུང་སྣ་ཆུ་ཐོན་གྱི་དེ་འདྲ་ཅིག་དེ་སྒང་ལ་ཡང་གཟུགས་པོ་འཁྲུད་ཉན་གི་མ་རེད། ཨ་ནི་བདུན་པ་དེ་མིག་གི་ན་ཚ་ཡོད་དེ། མིག་དམར་ཚག་བྱ་ཡ་དང་ཚ་ལ་རེ་མིག་ན་ཡ་དེ་འདྲ་ཡོང་གི་འདུག་བ། དེ་འདི་ཡོང་དེ་ཡང་གཟུགས་པོ་འཁྲུད་ཉན་གི་མ་རེད་གསུངས་རེད། ད་བརྒྱད་པ་དེ་ག་རེ་ཟེར་ན། བརྒྱད་པ་དེ་ཟས་མ་ཐག་ཁ་ལག་ཟས་མ་ཐག་གཟུགས་པོ་འཁྲུད་ཡ་དེ་ཡང་གནོད་གི་རེད། ཁ་ལག་ཟས་ནས་ཉུང་མཐའ་ཡ་ཆུ་ཚོད་1་ཆུ་ཚོད་2་དེ་གི་རྗེས་ལ་འཁྲུད་ན་ཡང་འགྲིག་གི་ཡོད་རེད། ད་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱས་ན་གནས་ཚུལ་ཆུང་ཆུང་ཅིག་གིས་ཡང་སོ་སོའི་འཕྲོད་བསྟེན་སྒང་ལ་གཟུགས་པོ་སྒང་ལ་ཕན་ཐོགས་པོ་ཞིག་བྱུང་གི་རེད། འོ་བཀྲ་ཤིས་བདེ་ལེགས།